བུ་མོར་མཐོང་དཀོན་པའི་ན་ཚ་འཇུས་སྟབས་པ་ཕ་གང་སར་སྨན་བཅོས་དོན་དུ་རྒྱུག་དགོས་ཁེལ། ཕྱིའི་རྒྱལ་ཁབ་ནས་ཚབ་ཉོ་བྱས་པའི་སྨན་རྫས་དུག་རྫས་ཉེས་གསོག་གི་བྱ་བར་གྱུར། གཞན་ལ་རོགས་བྱས་ཏེ་རྒྱུག་དུམ་བླངས་མཁན་གྱི་ཕྲུ་གུ་ནད་པ་ཞིག་ཨ་མ་ཡང་མཉམ་དུ་ཚུད། བརྩེ་བ་དང་ཁྲིམས་རྒྱ་མཉམ་དུ་འདྲེས་པའི་གྱོད་གཞི་དེར་གསར་འགོད་པས་བརྟག་དཔྱད་མཐིལ་རྟོགས་བྱས། ཁྲིམས་ལུགས་རྒྱུན་ཤེས་སྡེ་ཚན་ནས་དུག་འདྲེས་སྨན་རྫས་ཞེས་པ་སྤྱན་འབུལ་ཞུས། ང་རའི་བསམ་བློའི་ནང་ལ་ཡ་བྱས་ན་དུག་རྫས་དང་མི་གསོད་རྟ་རྐྱལ་གྱི་ལས་ཀ་དེ་ཚོ་གཅིག་པ་བརྩི་གི་ཡོད། བྱས་ཙང་ང་རང་བསམ་པར་ཧུའུ་ཨ་ཏི་གིས་སྨན་ཟས་པ་འགན་ཆེ་པོ་དེ་འདྲས་ཆགས་ཡག་ག་འདྲས་རེ་ཞིག་ན་བསམ་བྱུང་། དེ་དུས་ང་རྦད་དེ་འཐོམས་སོང་། ལི་ལགས་ཀྱིས་བརྗོད་ན་རང་ཉིད་ཀྱི་རྒྱུག་དུམ་དེའི་ནང་ལུད་པ་ཀྲན་ཡིན་པ་ཤེས་བྱུང་། གང་ཡིན་ཟེར་ན། རང་ཉིད་ཀྱི་ལོ་3་ལ་སོན་པའི་བུར་མཐོང་དཀོན་པའི་བརྒྱལ་གཟེར་རང་བཞིན་གྱི་ཀླད་པའི་ནད་ཕོག་ཡོད་སྟབས། ལུད་པ་ཀྲན་ལ་བརྟེན་ནས་ནད་གཞི་ཚོད་འཛིན་ཐུབ་པ་མ་བྱས་ཚེ་ནད་གཞི་བསྐྱར་ལོག་ཐེངས་མང་བྱེད་ཀྱི་ཡོད་ཟེར། བརྒྱལ་གཟེར་རང་བཞིན་གྱི་ཀླད་པའི་ནད་ནི་ལྷན་སྐྱེས་ཀྱི་ནད་རིགས་ཤིག་ཡིན་ཞིང་། ལི་ལགས་ཀྱིས་བརྗོད་ན་བུ་སྐྱེས་པ་ནས་ད་ལྟའི་བར་གྱི་ལོ་3་ལྷག་རིང་རང་ཉིད་གནས་བཟོད་བདེ་བའི་གཉིད་ཐེངས་མ་གཅིག་ཀྱང་ཉལ་མི་མྱོང་། དེའི་ཁྲོད་ཀྱི་དཀའ་ངལ་དང་སེམས་སྡུག་ནི་ཕྱི་མིས་ཚོར་མི་ཐུབ་པ་ཞིག་རེད་ཟེར། སྤུ་གུའི་འཁྲིས་ལ་མི་རྒན་པ་ཁྱུག་ཙམ་མེད་ན་ཡོང་མ་རེད་པས། རེད། ཆུ་ཚོད་24་རྦད་བཀྲུངས་བྱས་བསྡད་ཡོད་རེད། དགོང་དག་ཉལ་དུས་ལས་གནས་བཟོད་བདེ་པོ་བྱས་ཉལ་ཡག་ཡོད་མ་རེད། ཁོ་མོར་ཡང་ཁྱིམ་བདག་གཞན་གྱིས་ངོ་སྤྲོད་བྱས་པ་བརྒྱུད་ལི་ལགས་ཡིས་དྲ་ཐོག་ནས་ཧུའུ་ཨ་ཏི་ངོ་ཤེས་པ་མ་ཟད། ཁོ་བོ་བརྒྱུད་ཕྱི་རྒྱལ་ནས་ཐོན་སྐྱེད་བྱས་པའི་ལུད་པ་ཀྲན་ཉོ་མྱོང་ཡོད། ལི་ལགས་ཀྱིས་བལྟས་ན་ལུད་པ་ཀྲན་ནི་ཕྲུ་གུའི་སྲོག་སྐྱོབ་ཀྱི་སྨན་ཡིན། ཕྲུ་གུ་ལ་ཡ་སྨན་མ་བསྟེན་ན་ག་འདྲས། ང་ཚོའི་བུ་ལ་ཡ་ཆ་བཞག་པ་ཡིན་ན་སྨན་དེ་མ་ཟས་གོང་ལ་ཡ་ང་རའི་བསམ་བློའི་ནང་ལ་ཡ་ང་ཚོའི་ཕྲུ་གུ་དེ་འགོར་ཐུབ་མ་སོང་བསམ་བྱུང་། རྗེས་སུ་ཧུའུ་ཨ་ཏི་གིས་ཕྱི་རྒྱལ་ནས་བསྐུར་བའི་ལུད་པ་ཀྲན་རྒྱུག་དུམ་ལེན་རོགས་གྱིས་དང་ཟེར་བར། ལི་ལགས་ཡིས་བསམ་བློ་མང་པོ་མ་བཏང་བར་ཁས་བླངས་ཡོད། ལི་ལགས་དང་འདྲ་བར་བུད་མེད་གཞན་གསུམ་པོ་ཚོའི་ཕྲུ་གུར་ཡང་མཐོང་དཀོན་པའི་བརྒྱལ་གཟེར་རང་བཞིན་གྱི་ཀླད་པའི་ནད་ཕོག་ཡོད་ལ། དེ་སྔོན་ཧུའུ་ཨ་ཏི་འཚལ་ཏེ་ལུད་པ་ཀྲན་ཉོ་མྱོང་ཡོད། ཀྲུང་མོ་ཉེན་རྟོག་ཕྱོགས་ཀྱིས་བལྟས་ན་ཧུའུ་ཨ་ཏི་གིས་ཕྲུ་གུ་ནད་པའི་ཨ་མ་བཞི་པོ་དེར་བཀག་སྡོམ་དངོས་པོ་བླུགས་པའི་ཕྱི་རྒྱལ་གྱི་རྒྱུག་དུམ་ལེན་རོགས་བྱེད་དུ་བཅུག་པ་དེ་ནི་རོགས་པ་བྱེད་དུ་བཅུག་པ་ཙམ་ལ་བརྩི་གི་མེད། འགག་སྒོ་ནས་ལུད་པ་ཀྲན་ལ་ལྟ་འདོམས་དེ་ནན་པོ་ཞེ་དྲག་ཅིག་བྱེད་དགོས་པ་རེད། བྱས་ཙང་ཁོས་འགག་སྒོ་ནས་བདེ་བླག་ངང་ལ་ཐར་ཡས་ཀྱི་ཆེད་དུ་ད་མི་མང་པོ་ཅིག་གི་ཐོབ་ཐང་དེ་བེད་སྤྱོད་བྱས་རྗེས། ཨ་ནི་དུག་རྫས་ལྐོག་ཉོ། ལྐོག་ཚོང་དང་ད་དེ་མིན་གྱི་ཨ་ནི་དུག་རྫས་དེ་སྐྱེལ་འདྲེན་སོགས་བྱེད་པ་ལ་ཆ་རྐྱེན་བསྐྲུན་ཐབས་བྱེད་དགོས་པ་རེད། གྱོད་གཞིའི་མྱུལ་དཔྱད་མཇུག་སྒྲིལ་རྗེས་ཉེན་རྟོག་ཕྱོགས་ཀྱིས་ཧུའུ་ཨ་ཏི་དང་ལི་ལགས་སོགས་མི་ལྔ་པོས་དུག་རྫས་ལྐོག་ཉོ་དང་སྐྱེལ་འདྲེན་ལྐོག་ཚོང་བཅས་ཀྱི་ཉེས་མིང་གི་ཐོག་ནས་ཞིབ་དཔྱོད་ཚན་པར་ཞུ་གཏུག་བྱེད་རྒྱུར་བསྐྱལ་བ་རེད། ཞིབ་དཔྱད་བྱས་པ་བརྒྱུད་ཀྲུང་མོ་རྫོང་ཞིབ་དཔྱོད་ཁང་གིས་ལི་ལགས་སོགས་པའི་ཕྲུ་གུ་ནད་པའི་ཨ་མ་བཞི་པོ་ཡིས་ཉེས་པ་ཆེན་པོ་བསགས་མེད་སྟབས་ཞུ་གཏུག་མི་བྱེད་པའི་ཐག་བཅད་པ་དང་། ཧུའུ་ཨ་ཏི་ཡིས་དུག་རྫས་ལྐོག་ཉོ་དང་ལྐོག་ཚོང་བྱས་པའི་ཉེས་མིང་གི་ཐོག་ནས་ཁྲིམས་ཁང་ལ་ཞུ་གཏུག་བྱས་པ་རེད། རྩ་ཁྲིམས་ཀྱི་སྙིང་སྟོབས་དར་སྤེལ་བཏང་ནས་ཁྲིམས་སྐྱོང་གི་བོད་ལྗོངས་འཛུགས་སྐྲུན་ཆེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དུས་ཐོག་ཏུ་ཁྲིམས་ལུགས་རྒྱུན་ཤེས་ཀྱི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་གོང་གི་ལེ་ཚན་ནང་ལ་ཡིན་ན་ཧུའུ་ཨ་ཏི་གིས་རང་གི་ཕྲུ་གུ་དང་ནད་པ་གཞན་དག་ལ་སྨན་བཅོས་ཐུབ་ཡས་ཀྱི་ཆེད་དུ་ཕྱིའི་རྒྱལ་ཁབ་ནས་སྨན་ཚབ་ཉོ་བྱས་པ་དེ་མཐའ་མ་དུག་ཚོང་གི་ཉེས་པ་བསགས་པའི་དོགས་གཞིའི་དབང་གིས་ཁྲིམས་ལ་ཐུག་དགོས་འཁེལ་བའི་སྐོར་ཞུས་པ་ཡིན། ད་དེ་རིང་གི་ལེ་ཚན་ནང་ལ་ཡིན་ན་ང་རང་ཚོས་མུ་མཐུད་གནས་ཚུལ་དེའི་རྗེས་ཀྱི་འཕེལ་རིམ་ལ་དོ་སྣང་ཞིག་གནང་འདུག་ཧུའུ་ཨ་ཏི་ལ་འཕྲད་པའི་རྐྱེན་ངན་དེ་མཐོང་དུས་མི་མང་པོ་ཅིག་གིས་གློག་བརྙན་ང་སྨན་བླ་མིན་ཟེར་ཡས་དེ་དྲན་གསོས་མདོག་ཁ་པོ་རེད། ད་གློག་བརྙན་ནང་གི་མི་སྣ་གཙོ་བོས་སྨན་ཚབ་ཉོ་བྱས་པའི་གི་གཏམ་རྒྱུད་དང་བསྡུར་ཡིན་ན་ཧུའུ་ཨ་ཏི་གིས་ཕྱིའི་རྒྱལ་ཁབ་ནས་སྨན་ཚབ་ཉོ་བྱས་པའི་མཇུག་འབྲས་དེ་དུག་རྫས་ལྐོག་འདྲེན་དང་ཉོ་ཚོང་གི་ཉེས་པ་བསགས་པའི་དོགས་གཞི་བྱུང་རྗེས་ཉེས་ཁྲིམས་ཀྱི་ཆད་པ་ཕོག་ཉེན་དེ་ཆེན་པོ་ཞེ་དྲག་རེད། གྱོད་གཞི་དེ་ཁྲིམས་ཁང་ལ་ཐུག་པའི་རྗེས་ལ་ཁྲིམས་ཁང་ནས་འོ་ན་ཧུའུ་ཨ་ཏི་གིས་ཕྱི་རྒྱལ་ནས་སྨན་ཚབ་ཉོ་བྱས་པའི་བྱ་སྤྱོད་འདི་ངོ་བོ་ག་འདྲས་ཅིག་ལ་གཏན་འཁེལ་བྱེད་ཀྱི་ཡོད་ན། མི་ཚང་མས་ཁྲིམས་ཁང་གི་ཐག་གཅོད་ག་འདྲས་བྱེད་མིན་ལ་འདི་རིགས་བལྟས་ཡོད་རེད། ཧུའུ་ཨ་ཏི་གི་དུག་རྫས་ལྐོག་འདྲེན་ལྐོག་ཚོང་དང་འབྲེལ་བའི་གྱོད་གཞི་འདིའི་འགན་འཁུར་གཉེར་སྒྲུབ་ཚན་པ་ཀྲུང་མོ་རྫོང་མི་དམངས་ཁྲིམས་ཁང་གིས་མཐོང་ཧ་ཅང་ཆེན་པོ་བྱས་ཏེ་ཁྲིམས་ལྟར་མཉམ་གྲོས་ཁྲིམས་ར་བཙུགས་པ་མ་ཟད། ཁྲིམས་ཁང་དེའི་འདྲི་གཅོད་ཨུ་ལྷན་གྱི་ཨུ་ཡོན་ཁྲིམས་དཔོན་རྙིང་པ་ལིའུ་ཧྲུའུ་ལན་འདྲི་གཅོད་དཔོན་དུ་བསྐོས། དཔྱད་གཞི་ཀློག་པ་དང་མཉམ་གྲོས་ཁང་གིས་གྲོས་བསྡུར་བྱས་པ་བརྒྱུད། འདྲི་གཅོད་དཔོན་ལིའུ་ཧྲུའུ་ལན་གྱིས་ཀྱང་ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་སྨན་ཚབ་ཉོ་བྱེད་དགོས་དོན་གྱི་དམིགས་བསལ་རང་བཞིན་ཤེས། སྔོན་ལ་སྨན་ཉོས། དེ་ནས་སྨན་བཙོངས། ད་འདི་ཁོ་རའི་ངོས་ནས་བཤད་ན། ཐབས་ཤེས་ཅི་ཡང་མེད་པའི་གནས་ཚུལ་འོག་ལ་རང་སྐྱོབ་བྱེད་པའི་བྱ་སྤྱོད་ཅིག་རེད། ད་དེ་ཆབས་ཅིག་ཏུ་སྨན་ཉོས། གོང་སྤར་བྱས་བཙོངས་ནས་ཁོས་ཁེ་བཟང་རག་ཐབས་བྱས་པའི་གནས་ཚུལ་ཡང་ཡོད་རེད། ད་ཡིན་ནའི་ལས། དུག་རྫས་ལྐོག་འདྲེན་ལྐོག་ཚོང་གི་གྱོད་གཞི་ལ་བརྩིས་ནས་ཐག་གཅོད་བྱས་ན་ཁོས་ཏན་ཏན་ཁས་ལེན་གྱི་མ་རེད་ལས་སེམས་པ་སྐྱིད་པོ་ཡོང་མ་རེད། མཉམ་གྲོས་ཁང་གིས་འདྲི་ཞིབ་བྱས་པ་བརྒྱུད་ངོས་འཛིན་འདི་ལྟར་བྱས་པ་ནི་ལུད་པ་ཀྲན་ལ་དུག་རྫས་དང་སྨན་རྫས་གཉིས་ཀྱི་ངོ་བོ་ལྡན་སྟབས་ཞུ་སྦྱོར་ཕྱི་མ་ཧུའུ་ཨ་ཏི་ལ་དུག་རྫས་ལྐོག་འདྲེན་ལྐོག་ཚོང་གི་ཉེས་མིང་ཕོག་མིན་ནི་མཐའ་མ་ལུད་པ་ཀྲན་དེ་གང་དུ་འཚོང་མིན་དང་གང་དུ་བེད་སྤྱོད་བྱས་མིན་ལ་རག་ལས་ཡོད། གལ་སྲིད་བྱེད་པ་པོས་རྒྱལ་ཁབ་ཀྱི་སྨན་རྫས་དོ་དམ་གཏན་འབེབས་ལས་འགལ་རྗེས། སྨན་དེ་སྨན་བཅོས་བྱེད་ཡ་ལ་བེད་སྤྱོད་བྱས་ནས་ཁྲོམ་རའི་སྒྲིག་སྲོལ་ལ་གཏོར་བཤིག་བཏང་བ་དེ་འདྲ་ཡིན་ན། ཁྲིམས་འགལ་ཚོང་གཉེར་གྱི་ཉེས་མིང་གི་ཐོག་ནས་ཐག་གཅོད་བྱེད་དགོས་པ་རེད། ད་ཡིན་ནའི་ལས་གལ་སྲིད་བྱེད་པ་པོ་དེས་དུག་འཐེན་མཁན་དང་ཡང་མིན་ན་དུག་ཁབ་རྒྱབ་མཁན། ཡང་མིན་ན་དུག་ཚོང་རྒྱབ་མཁན་ལ་བཙོངས་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན། ཨ་ནི་དུག་རྫས་ལྐོག་འདྲེན་ལྐོག་ཚོང་གི་ཉེས་མིང་གི་ཐོག་ནས་ཐག་གཅོད་བྱེད་དགོས་པ་རེད། གྱོད་གཞི་འདྲི་ཞིབ་བྱེད་རིང་། མཐོང་དཀོན་བརྒྱལ་གཟེར་ནད་ཕོག་པའི་བྱིས་པའི་ཁྱིམ་བདག་132ཡིས་ཁྲིམས་ཁང་དུ་ཐུན་མོང་ཐོག་མིང་བཀོད་མཉམ་འབྲེལ་གྱི་ཡི་གེ་བསྐུར་ཞིང་། ཡི་གེའི་ནང་ཁོ་ཚོ་ཚང་མར་ཧུའུ་ཨ་ཏི་གི་རོགས་པ་ཐོབ་མྱོང་ཡོད་ཅེས་འཁོད་པ་མ་ཟད། ཁོ་ཚོས་བལྟས་ན་ཧུའུ་ཨ་ཏི་ནི་དུག་རྫས་ལྐོག་འདྲེན་ལྐོག་ཚོང་བྱེད་མཁན་མ་རེད་ལ། ཁྲིམས་འགལ་གྱི་ཉེས་ཅན་པ་ཡང་མ་རེད་ཟེར། གནད་དོན་དེར་ཁྲིམས་ཁང་ནས་ཀྱང་མཐོང་ཆེན་བྱས། བྱས་ཙང་ང་ཚོས་བསམ་བློ་བཏང་བ་ཡིན། མ་ཟད་གྱོད་གཞི་དེ་གླེང་ཕྱོགས་མང་པོ་དང་དོ་ཁུར་བྱེད་མཁན་མང་པོ་རེད། མ་ཟད་ཚང་མ་ལ་ལྟ་སྟངས་མི་འདྲ་འདུག་ངས་ལྟ་སྟངས་མི་འདྲ་འདུག་ཟེར་ཡ་དེ་ཧུའུ་ཨ་ཏི་གི་གྱོད་གཞི་དེ་ཡང་སྙིང་ངོ་བོ་ག་གེ་གཏན་འཁེལ་བྱེད་དགོས་མིན་དེ་རེད། 2022ལོའི་ཟླ་བ་3པའི་ཚེས་18ཉིན་ཧུའུ་ཨ་ཏི་གི་གྱོད་གཞི་དེ་ཀྲུང་མོའུ་ཁྲིམས་ཁང་དུ་ཁྲིམས་ར་འཚོགས་པ་རེད། གཞུང་གཏུག་ཚན་པས་གཏུག་དོན། སྤྱི་བདེ་ཚན་པས་ཧུའུ་ཨ་ཏི་གི་ས་ནས་ལུད་པ་ཀྲན་སྒམ་155སྔོག་རྙེད་ཐུབ་པ་དེར་ཁྱོན་ཧའོ་ཁེ་105,000ཟིན་པས། ཧའེ་ལོ་དབྱིན་ལ་བརྩིས་ན་ཧའོ་ཁེ་10.5ཡིན། ཉེས་ཁྲིམས་ཀྱི་གཏན་འབེབས་ལྟར་ན། དུག་རྫས་ལྐོག་འདྲེན་ལྐོག་ཚོང་ཡིན་ཕྱིན་འབོར་མང་ཉུང་ལ་མ་ལྟོས་པར་ཉེས་ཁྲིམས་ཀྱི་འགན་འཁྲི་བདའ་འདེད་བཏང་སྟེ་ཉེས་འགན་འཁུར་དགོས་ཟེར། འོན་ཏེ་ཁྲིམས་ཁང་ལ་ཧུའུ་ཨ་ཏི་གིས་ལུད་པ་ཀྲན་དེ་དག་དུག་རྫས་ཁྲོམ་ར་དང་དུག་འཐེན་མཁན་ལ་བཙོངས་པའི་དཔང་པོ་རག་མེད། དེས་ན་གྱོད་གཞིའི་དོན་དངོས་གཞིར་བཟུང་ཁོ་པས་བཙོངས་པའི་ལུད་པ་ཀྲན་ནི་སྨན་རྫས་ཡིན་པ་ལས་དུག་རྫས་མ་ཡིན། ཧུའུ་ཨ་ཏི་གིས་མགོ་ནས་མཇུག་བར་དུ་ལུད་པ་ཀྲན་འདི་དུག་རྫས་ལ་བརྩིས་རྗེས་བཙོངས་པ་དང་ཉོས་པ་དེ་འདྲས་བྱས་མི་འདུག་གཙོ་བོ་འདི་བརྒྱལ་གཟེར་ལ་སྤྱོད་ཡག་གི་སྨན་ལ་བརྩིས་རྗེས་བཙོངས་པ་རེད་ཤག་འདྲི་གཅོད་སྐབས་སུ་ཧུའུ་ཨ་ཏི་གིས་རང་ཉིད་ནི་ཉེས་མེད་ཡིན་པའི་ཐག་བཀར། ཁོ་བོས་རང་ཉིད་ལ་དུག་རྫས་ལྐོག་འདྲེན་ལྐོག་ཚོང་གི་ཀུན་སློང་མེད་ལ། དེ་ལས་ལྡོག་སྟེ་ལུད་པ་ཀྲན་བཙོངས་ནས་མཐོང་དཀོན་བརྒྱལ་གཟེར་ནད་ཕོག་པའི་ནད་པ་མང་པོ་བཅོས་པ་ཡིན་ཟེར། གལ་སྲིད་མི་གཅིག་གིས་ལས་ཀ་ཞིག་བྱས་རྗེས། མི་སྒེར་དང་སྤྱི་ཚོགས་སུ་ལས་གནོད་འཚེ་གང་བཟོས་མེད་པའི་གནས་ཚུལ་འོག་ལ་མི་དེ་ད་ག་སེ་ཉེས་ཁྲིམས་ཀྱི་ཉེས་མིང་བཏགས་ན་ག་ནས་འགྲིག་གི་རེད། དེ་མིན་གཞུང་གཏུག་ཚན་པས་རྗེས་སུ་ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་ཚབ་ཉོ་བྱས་པའི་ལུད་པ་ཀྲན་ནི་རང་ལ་སྤྱོད་ཆེད་དུ་མིན་པར་རིན་གོང་སྤར་ནས་གཞན་ལ་བཙོངས་ཏེ་ཁེ་བཟང་ཟ་ཆེད་རེད་ཟེར། འོན་ཏེ་ཁྲིམས་ཁང་ནས་བརྟག་དཔྱད་གསལ་པོ་བྱས་པ་བརྒྱུད། ལོ་2རིང་ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་ཚབ་ཉོ་བྱས་པའི་ལུད་པ་ཀྲན་ལ་ཁྱོན་ཁེ་བཟང་སྒོར་13,000ལྷག་ཙམ་བྱུང་བ་དེ་ནི་འབོར་ཆེན་པོ་མིན་སྟབས་ཚད་བརྒལ་གྱི་ཁེ་བཟང་རག་པའི་ཁོངས་སུ་མི་གཏོགས་པའི་ངོས་འཛིན་བྱས། དུག་རྫས་ལྐོག་འདྲེན་ལྐོག་ཚོང་གི་ཁྲིམས་ལུགས་གཏན་འབེབས་དང་ཧུའུ་ཨ་ཏི་གི་བྱ་སྤྱོད་འདི་གཅིག་མཐུན་མིན་ཙང་། ཨ་ནི་ང་ཚོས་འགན་འཁྲི་དང་ཉེས་མིང་འདི་གཅིག་པ་བཏགས་པ་ཆ་བཞག་ན་ཡོང་གི་ཡོད་མ་རེད། ཁྲིམས་ར་དང་པོ་མཇུག་སྒྲིལ་རྗེས་ཁྲིམས་ཁང་གིས་རང་སར་བཅད་ཁྲ་ཁྱབ་བསྒྲགས་བྱས་མེད། འོན་ཏེ་ཁྲིམས་ར་འཚོགས་རྗེས་ཡུན་རིང་མ་སོང་བར་ཧུའུ་ཨ་ཏི་ཁག་ཐེག་གློད་གྲོལ་བྱས་ཏེ་བསྐྱར་དུ་འདྲི་གཅོད་བྱེད་རྒྱུར་སྒུག་ཏུ་བཅུག་ལོ་1གི་རྗེས་སུ་ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་ཚབ་ཉོ་བྱས་པའི་སྨན་རྫས་ཀྱི་གྱོད་གཞི་དེར་ཀྲུང་མོའུ་ཁྲིམས་ཁང་གི་ཁྲིམས་ར་གཉིས་པ་འཚོགས། ཐེངས་འདིའི་ཁྲིམས་རའི་ཐོག་གཞུང་གཏུག་ཚན་པས་རང་ངོས་ཀྱི་བསམ་འཆར་སྤེལ་བ་སྟེ། ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་སྨན་ཚབ་ཉོ་བྱས་པ་དེ་དུག་རྫས་ལྐོག་འདྲེན་ལྐོག་ཚོང་གི་ཉེས་པར་མ་བཅིངས་ཡང་ཁྲིམས་འགལ་ཚོང་གཉེར་གྱི་ཉེས་པ་བསགས་པའི་ངོས་འཛིན་བྱས། བསྡོམས་རྩིས་བྱས་པ་བརྒྱུད་ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་སྨན་ཚབ་ཉོ་བྱས་ཏེ་དྲ་ཐོག་ནས་བཙོངས་པའི་དངུལ་གྲངས་བསྡོམས་འབོར་ཁྲི་50ལྷག་ཟིན་ཡོད། གཞུང་གཏུག་ཚན་པས་ཞུ་སྦྱོར་ཕྱི་མ་ཧུའུ་ཨ་ཏི་གི་ཉེས་མིང་བསྒྱུར་བར་ཁྲིམས་ཁང་ནས་མྱུར་དུ་ཁས་ལེན་བྱས། སྨན་རྫས་དོ་དམ་ཁྲིམས་ལུགས་ཀྱི་གཏན་འབེབས་ལྟར་ན། ཆོག་མཆན་མེད་པའི་གཞུག་གུ་མི་སུ་འདྲ་ཅིག་ཡིན་ནའི་སྨན་རྫས་ཚོང་གཉེར་བྱེད་ཆོག་གི་ཡོད་མ་རེད། བྱས་ཙང་ཧུའུ་ཨ་ཏི་ལ་སྲིད་འཛིན་གྱི་ཆོག་མཆན་དེ་ཡོད་མ་རེད། འདྲི་ཞིབ་བྱས་པ་བརྒྱུད་ཁྲིམས་ཁང་ནས་ཧུའུ་ཨ་ཏི་གིས་སྨན་རིགས་ཆོག་མཆན་མེད་ན་རང་མཚམས་ཀྱིས་འཚོང་མི་ཆོག་པ་ཤེས་བཞིན་དུ་དྲ་ཐོག་ནས་སྨན་རྫས་འཚོང་རྒྱུའི་ཆ་འཕྲིན་ཐེངས་མང་སྤེལ་བ་མ་ཟད། མི་གཞན་ལ་འགག་སྒོ་ནས་ཇི་ལྟར་ཐར་བ་བྱེད་དགོས་མིན་གྱི་ཐབས་ཤེས་བསླབས་ཡོད་པས། བྱེད་ཐབས་དེ་རིགས་གཞན་གྱིས་ལད་མོ་བྱས་ཏེ། རྒྱལ་ཁབ་ཕྱི་ཡི་སྨན་རྫས་སམ་དོ་དམ་ཚོད་འཛིན་བྱེད་པའི་སྨན་རྫས་རིགས་གང་བྱུང་དུ་སྤྱོད་པའི་ཉེན་ཁ་ཡོད་པའི་ངོས་འཛིན་བྱས། དེ་འདྲས་བྱས་ན། ང་རང་ཚོའི་རྒྱལ་ཁབ་ཀྱི་སྨན་རྫས་ཁྲོམ་རའི་དོ་དམ་སྒྲིག་སྲོལ་ལ་གནོད་འཚེ་ཚབས་ཆེན་བཟོ་ཉེན་ཡོད་པ་མ་ཟད། ཆབས་ཅིག་ཏུ་མང་ཚོགས་ཀྱི་ཚེ་སྲོག་བདེ་ཐང་དབང་ཆར་གནོད་འཚེ་བཟོ་ཉེན་ཡོད་རེད། 2023ལོའི་ཟླ་བ་3པའི་ཚེས་31ཉིན་ཀྲུང་མོ་རྫོང་ཁྲིམས་ཁང་གིས་གྱོད་གཞི་དེར་ཁྲིམས་ར་དང་པོའི་ཁྲིམས་ཐག་བཅད་པ་སྟེ། ཧུའུ་ཨ་ཏི་གིས་རྒྱལ་ཁབ་ཕྱི་ནས་སྨན་ཚབ་ཉོ་བྱས་ཏེ་བཙོངས་པ་དེ་ནི་ཁྲིམས་འགལ་གྱིས་ཚོང་གཉེར་བྱས་པའི་ཉེས་པ་བསགས་པ་ཡིན་མོད། ཉེས་ཁྲིམས་ཀྱི་འགན་འཁྲི་བདའ་འདེད་མི་གཏོང་བའི་ཐག་བཅད། ཁྲིམས་ཁང་གིས་བལྟས་ན་ཧུའུ་ཨ་ཏི་གིས་ཉོ་ཚོང་བྱས་པའི་སྨན་རྫས་དེ་རིགས་ནི་བརྒྱལ་གཟེར་ཕོག་པའི་ནད་པའི་སྨན་བཅོས་ཐད་སྤྱོད་པ་ཡིན་པས་སྤྱི་ཚོགས་ཀྱི་གནོད་འཚེའི་རང་བཞིན་ཆུང་སྟབས་ཉེས་པ་ཆུང་བའི་གྲས་ཡིན། དོན་དངོས་ཐོག་ནས་བཤད་ན། མཐོང་དཀོན་ནད་ཕོག་པའི་ནད་པ་ཁག་ཅིག་གིས་སྨན་དཀོན་པའི་གི་གནད་དོན་དེ་ཐག་གཅོད་ཐུབ་པ་རེད། འདི་ཁོ་རའི་ངོས་ནས་ཞུས་པ་ཡིན་ན་ལེགས་པའི་ཕྱོགས་ཅིག་རེད། ཁྲིམས་ར་དང་པོས་བཅད་པའི་ཁྲིམས་ཐག་ལ་ཧུའུ་ཨ་ཏི་ནས་གོང་གཏུག་བྱས་མེད། ཧུའུ་ཨ་ཏི་གིས་བརྗོད་ན་རང་ཉིད་ནི་སྨན་བླ་མིན་ལ་དེ་བས་དུག་ཚོང་རྒྱག་མཁན་གྱི་ཉེས་ཅན་པ་ཡང་མིན། ཁོ་བོས་རྒྱལ་ཁབ་ཕྱི་ནས་སྨན་ཚབ་ཉོ་བྱས་པ་དེ་ནི་ཐོག་མར་རང་ཉིད་ནད་པ་དཀྱུས་མ་ཞིག་གི་པ་ཕའི་འགན་འཁུར་བ་ཙམ་ཡིན་ཟེར། ང་རའི་ངོས་ནས་བཤད་པ་ཡིན་ན། གཅིག་གིས་རྐང་བཙུགས་བྱས། ལས་ཀ་རླབས་ཆེ་བ་དེ་འདྲ་ཅིག་བྱེད་བསམ་གྱི་མེད། ལས་ཀ་དེ་ཚང་མ་ལོ་རང་བཞིན་གྱིས་བྱས་པ་ཤ་སྟག་རེད། རྒྱུན་མཐུད་ནས་སྨན་ཟས་སྟབས། ཞའོ་ཡུས་ཀྱི་ནད་གཞི་ད་ལྟ་ཅུང་བརྟན་པོ་ཆགས་ཡོད། མ་གཞི་སློབ་ཆུང་འགྲིམས་པའི་ལོ་ཚད་སྔ་ས་ནས་ཟིན་རུང་ཞའོ་ཡུས་ལོ་ན་གཅིག་པའི་ཕྲུ་གུ་དང་འདྲ་བར་སློབ་གྲྭ་འགྲིམ་ཐབས་བྲལ་ཞིང་རྟག་པར་ཕ་མས་ལྟ་སྐྱོང་བྱེད་དགོས་ཀྱི་ཡོད། ཞའོ་ཡུས་ཀྱི་ཕྱིས་འབྱུང་གང་འདྲ་ཡོང་མིན་ཐད་ཧུའུ་ཨ་ཏི་གིས་བསམ་བློ་གཏོང་ནུས་ཀྱི་མེད། ཁྲིམས་ཁང་ནས་ཧུའུ་ཨ་ཏི་ལ་ཁྲིམས་ར་དང་པོའི་བཅད་ཁྲ་ཁྱབ་བསྒྲགས་བྱས་རྗེས། ཧུའུ་ཨ་ཏི་ལ་རོགས་པ་བྱས་ཏེ་ཕྱི་རྒྱལ་གྱི་མགྱོགས་ཐུམ་ལེན་མཁན་ཕྲུ་གུ་ནད་པའི་ཨ་མ་བཞི་པོར་ཡང་ཀྲུང་མོ་རྫོང་ཞིབ་དཔྱོད་ཁང་གིས་བསྐུར་བའི་ཞུ་གཏུག་མི་བྱེད་པའི་ཐག་གཅོད་ཡི་གེ་འབྱོར། དེས་ལི་ལོས་གཞི་ནས་བསམ་བློ་གནད་ལ་བབས་པ་བྱུང་། ཧུའུ་ཨ་ཏི་གིས་གྱོད་གཞི་འདྲི་ཞིབ་བྱེད་རིང་ནད་པའི་ཁྱིམ་བདག་ཁ་ཤས་དང་སྨྱན་སྦྱོར་ཚན་པའི་ཐུན་མོང་གི་འབོད་སྐུལ་འོག་རྒྱལ་ཁབ་ཀྱི་འབྲེལ་ཡོད་ཚན་པས་མཐོང་དཀོན་བརྒྱལ་གཟེར་ནད་ཕོག་པའི་ནད་པར་སྨན་སྦྱོར་ཁག་པའི་གནད་དོན་ལ་དོ་སྣང་བྱུང་སྟེ། མྱུར་དུ་ལུས་པ་ཀྲན་སོགས་པའི་འབྲེལ་ཡོད་སྨན་རྫས་སྐབས་འཕྲལ་ནང་འདྲེན་བྱེད་པའི་ལས་ཀའི་ཇུས་གཞི་བཏིང་བ་མ་ཟད། རྒྱལ་ནང་དུ་དེར་སྤྱོད་པའི་སྨན་རྫས་བཟོ་བའི་འགྲོ་ལུགས་གཉེར་མགྱོགས་སུ་བཏང་ཞིང་། ད་ལྟ་རང་རྒྱལ་ནས་བཟོས་པའི་ལུས་པ་ཀྲན་གྱི་ནུས་པ་ལྡན་པའི་སྨན་རྫས་ཁྲོམ་རར་བཏོན་ཟིན་པ་དང་སྒམ་རེར་སྒོར་84བྱེད་ཀྱི་ཡོད། འོ་ན་ཧུའུ་ཨ་ཏི་གིས་ཉེས་པ་བསགས་པའི་དོགས་གཞི་བྱུང་མིན་གྱི་སྔོན་དང་མཇུག་གི་འགྱུར་བ་དང་ཁྲིམས་རའི་ཁྲིམས་ཐག་དང་པོ་བཅད་པའི་མཇུག་འབྲས་དེ་ཡང་པེ་ཅིང་སློབ་ཆེན་གསོ་རིག་རྩོམ་རིག་སློབ་གླིང་གི་དགེ་རྒན་ཆེན་མོ་བ་ཝང་ཡོད་ལགས་ཀྱི་དགོངས་ཚུལ་རེ་ཅིག་ག་འདྲ་ཡོད་ན་ང་རང་ཚོ་མཉམ་དུ་ཅིག་གསན་གནང་དང་། ཧུའུ་ཨ་ཏི་གི་བྱ་སྤྱོད་དེ་ཉེས་མིང་གྲུབ་པའི་ཆ་རྐྱེན་ཐོག་ནས་ཞུས་པ་ཡིན་ན། དང་ཐོག་མར་ཞིབ་དཔྱོད་པས་དུག་རྫས་ལྐོག་འདྲེན་ལྐོག་ཚོང་གི་ཉེས་མིང་གི་ཐོག་ནས་གཞུང་གཏུག་དེ་འདྲ་བྱས་པ་རེད། དེ་ཡིན་ནའི་དོན་དངོས་ཐོག་ལ་ཉེས་མིང་དེ་གྲུབ་དགོས་ན། སྨན་རྫས་དེ་གའི་ཡིན་གཅིག་དུག་ཚོང་ཁྲོམ་རར་སླེབས་པས་མ་ཚད། དུག་འཐེན་མཁན་གྱིས་བེད་སྤྱོད་བྱས་པ་ཅིག་དགོས་ཀྱི་ཡོད་རེད། དེ་དང་དུས་མཚུངས་ལ་སྨན་རྫས་དེ་བཙོང་མཁན་ལ་སྤྱིར་བཏང་སྨན་རྫས་བཙོངས་པ་ལས་ལྷག་པའི་ཁེ་བཟང་ཆེན་པོ་ཅིག་ཐོབ་དགོས་ཀྱི་ཡོད་རེད། ཆ་རྐྱེན་དེ་གས་ཚང་པ་ཡིན་ན་ཨ་ནི་ང་རང་ཚོས་གོང་ལ་ཞུས་པའི་ཉེས་མིང་དེ་གྲུབ་ཀྱི་ཡོད་རེད། ད་ཡིན་ནའི་གྱོད་གཞི་དེའི་ནང་གི་དོ་བདག་ལ་ཆ་རྐྱེན་དེ་གས་ཚང་གི་ཡོད་མ་རེད། བྱས་ཙང་ཕྱོགས་དེ་བལྟས་རྗེས་ཞིབ་དཔྱོད་ཚན་པས་ཡིན་ནའི་གཞུང་གཏུག་བྱས་པའི་ཉེས་མིང་ལ་འགྱུར་བ་བཏང་བ་རེད། ད་དེ་ལུགས་དང་མཐུན་པ་ཅིག་རེད། ད་ཡིན་ནའི་ཁོའི་བྱ་སྤྱོད་དེ་ཉེས་མིང་གཞན་དག་ཅིག་རག་པ་རེད། དེ་ཁྲིམས་འགལ་གྱིས་ཚོང་གཉེར་བྱས་པའི་ཉེས་པ་རེད། རྒྱུ་མཚན་ག་རེ་ཟེར་ན། ང་རང་ཚོའི་རྒྱལ་ཁབ་ལ་སྨན་རྫས་ཐོན་སྐྱེད་ཚོང་གཉེར་བྱས་པ་ཡིན་གཅིག་སྲིད་འཛིན་ཚན་པའི་དམིགས་བསལ་གྱི་ཆོག་མཆན་ཐོབ་དགོས་རེད། ད་ཡིན་ནའི་དོ་བདག་ལ་འབྲེལ་ཡོད་ཀྱི་སྲིད་འཛིན་ཆོག་མཆན་རག་མེད་ཙང་ཕྱོགས་དེའི་ཐད་ནས་ཁོ་ལ་ཡང་ཁྲིམས་འགལ་ཚོང་གཉེར་གྱི་ཉེས་མིང་ཕོག་པ་རེད། ཁྲིམས་ཁང་གིས་ཧུའུ་ཨ་ཏི་ལ་ཁྲིམས་ཐག་དང་པོ་བཅད་པའི་རྗེས་ལ་གྱོད་གཞི་དང་འབྲེལ་བ་ཡོད་པའི་ཕྲུ་གུ་ནད་པ་བཞི་པོ་དེའི་གི་ཨ་མ་ཚོ་ཡིན་ན་ཞིབ་དཔྱོད་ཚན་པས་ཞུ་གཏུག་བྱེད་ཀྱི་མིན་ཟེར་གྱི་ཁྲིམས་འཛིན་གྱི་ཡིག་ཆ་འབྱོར་བ་རེད། ད་འོ་ན་འདིས་ག་རེ་རེ་མཚོན་དགོས་ན། ད་དེ་མིན་ད་རེས་ཀྱི་གྱོད་གཞི་འདི་ཁྲིམས་དང་བརྩེ་བ་གཅིག་ལ་འདྲེས་པའི་གི་གྱོད་དོན་ཅིག་སོང་ཙང་རྙོག་དྲ་དེ་ཧ་ཅང་གི་ཚ་པོ་རེད་ལ། དེ་བས་ཀྱང་མཐོང་དཀོན་ནད་ཕོག་པའི་གི་ནད་པ་མང་པོ་ཅིག་གི་སྨན་གྱི་ཐད་ལ་དཀའ་ལས་ཆེན་པོ་ཡོད་པ་འདི་ཚང་མའི་མདུན་ལ་ད་སྟོན་པ་རེད། ད་འོ་ན་གནས་ཚུལ་འདི་རིགས་ཕན་ནུས་ལྡན་པའི་ཐག་གཅོད་རེ་ཅིག་ག་འདྲས་བྱས་ན་གཞི་ནས་ཁོ་རང་ཚོ་ཕན་རེ་ཅིག་ཐོགས་ཀྱི་ཡོད་ན། ང་རང་ཚོ་མུ་མཐུད་རྒན་ཝང་ཡོད་ལགས་ཀྱི་དགོངས་ཚུལ་ལ་ཅིག་གསན་དང་། ང་རང་ཚོས་ནམ་རྒྱུན་ལབ་ཡག་ནང་བཞིན་ཁྲིམས་ལུགས་ཟེར་ཡ་དེ་མི་ཁག་པོ་བཟོ་ཡ་ཆེད་དུ་མ་རེད། ཁྲིམས་ལུགས་གོང་ལ་ད་དུང་རྒྱུ་དག་ཟེར་ཡ་དེ་བརྩི་དགོས་ཀྱི་ཡོད་རེད། གལ་སྲིད་བརྩེ་བ་བརྩི་མཁན་གྱི་ཁྲིམས་ལུགས་མ་ཤེས་མཁན་གྱི་མི་གཅིག་ཡིན་ན། ཕལ་ཆེར་ཨ་མ་དེ་ཚོའི་ཕྱོགས་ལ་ལངས་ཡོང་གི་རེད། བྱས་ཙང་ཕྱོགས་འདི་ནས་བལྟས་པ་ཡིན་ན། ཁྲིམས་ལུགས་ཐོག་ལ་ཡིན་ནའི་ཏོག་ཙམ་ཅིག་བསམ་ཤེས་བྱེད་དགོས་པ་རེད། གལ་སྲིད་གནས་ཚུལ་དེ་འདྲས་འཕྲད་པ་ཡིན་ན་ངས་བལྟས་ན་ཡིན་གཅིག་ཁྲིམས་ལུགས་དང་བརྩེ་བའི་བར་ལ་འབྲེལ་བ་དེ་ཐག་གཅོད་ཡག་པོ་ཐུབ་པ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དོན་དངོས་ལ་ཡག་པོ་བལྟས་རྗེས་སྨན་ཡིན་ན་དེའི་དམིགས་ཡུལ་ག་པར་སྤྱོད་ཡ་རེད་འདུག་གས་གསལ་པོ་ཤེས་དགོས་པ་རེད། དེ་འདྲས་བྱུང་པ་ཡིན་ན་ཁྲིམས་ལུགས་ཀྱི་དྲང་བདེན་དེ་དེ་བས་ཡག་ག་ཅིག་མངོན་ཐུབ་ཀྱི་རེད་བསམ་གི། སྡོམ་རྩིས་བྱས་པར་གཞིགས་པ་ཡིན་ན་ང་རང་ཚོའི་རྒྱལ་ཁབ་ལ་མཐོང་དཀོན་པའི་ནད་ཕོག་པའི་གི་ནད་པ་ཁྲི་ཡིན་ན་2000ལྷག་ཙམ་ཅིག་ཟིན་གྱི་ཡོད་པས་མ་ཚད། ད་ལོ་ལྟར་སྐྱེས་པའི་གི་ཕྲུ་གུའི་ཁྲོད་ལ་མཐོང་དཀོན་ནད་ཕོག་པའི་གི་བྱིས་པ་ཁྲི་20ལྷག་ཙམ་ཅིག་ཟིན་གྱི་ཡོད་རེད། ད་རང་གི་གཅེས་ཕྲུག་ལ་བཅོས་ཁག་པའི་གི་ནད་ཕོག་པ་ཡིན་ན་ཕ་མ་གཅིག་གི་ངོས་ནས་བཤད་ན་དངོས་གནས་དཀའ་སྡུག་དང་འཁྱོལ་ཁག་པའི་གནས་སྟངས་ལ་གྱུར་རྒྱུ་ཡིན་པ་འདི་ད་གཏན་འཁེལ་རེད། ད་མིག་སྔའི་ཆ་ལ་ང་རང་ཚོའི་རྒྱལ་ཁབ་ཀྱི་མཐོང་དཀོན་ནད་ཀྱི་ཅིག་སྨན་ལ་ཆ་བཞག་ན་ད་དུང་ཡིན་ནའི་རེད། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པ་འདི་ད་དོན་དངོས་ཀྱི་གནས་ཚུལ་རང་རེད། ད་ཡིན་ནའི་རེད། འདིའི་ཐད་ལ་སྤྱི་ཚོགས་ཁྱོན་གྱི་དོ་ཁུར་ཆེན་པོ་དང་རྒྱལ་ཁབ་ནས་ཡིན་ནའི་རེད། ཕྱོགས་མང་པོའི་འགན་སྲུང་གི་སྒྲིག་གཞི་བཟོས་ཡོད་ཙང་གནས་སྟངས་ལ་འགྱུར་བ་འདི་འགྲོ་དང་འགྲོ་བཞིན་པ་རེད་ལ། སྨན་བཅོས་ལག་རྩལ་དེ་གོང་མཐོར་འགྲོ་བ་དང་བསྟུན་བྱས་སླད་ཕྱིན་ཆད་གང་མགྱོགས་ནད་གཞི་མང་པོ་ཅིག་གསང་བཅོས་ཐུབ་ཀྱི་རེད་བསམ་གི། ཨ་ཅང་ཅང་ད་སྨོན་འདུན་གྱི་གོ་མ་འདི་གནམ་འོག་གི་སྐྱེ་འགྲོ་ཐམས་ཅད་ཚེ་རིང་ནད་མེད་བདེ་སྐྱིད་ལྡན་པ་ཡོང་བ་ཤོག་ཞུ་རྒྱུ་ཡིན། འོ་ཡ། གཟིགས་མོ་བ་ལྷན་རྒྱས། ད་བྱས་ན་ཐེངས་འདིའི་ཁྲིམས་ལུགས་རྒྱུན་ཤེས་ཀྱི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་ནས་དེ་བས་མང་བའི་ཁྲིམས་ལུགས་ཀྱི་ཤེས་བྱ་མཁྱེན་འདོད་ཡོད་ན་ཆུ་རིའི་སྤྲིན་སྟེགས་ཀྱི་ཁྲིམས་གསལ་མེ་ལོང་བརྒྱུད་རྒྱུས་ལོན་ཡོད་པ་ཞུ། ལྷན་རྒྱས་བཞུགས་གདན་འཇགས་གོ། རྒྱབ་ཏུ་ལྟོ་ཕད་འཁྱེར་བའི་གཞོན་པ་ཞིག་ལེ་དབར་སྟོང་གི་ཡུལ་ནས་ལྐོག་ལྐོག་སུད་སུད་དུ་འདི་གར་འབྱོར། སྒོ་རའི་ནང་གི་བྱིས་ཆུང་། ཁང་པའི་ནང་འཛུལ་བའི་བུད་མེད། དུག་ཚོང་རྒྱག་པ་དང་དུག་རྫས་ཞིབ་བཟོའི་བྱ་བ་རྩ་བ་ནས་སྒྲུབ་རྒྱུ་མེད། འདོན་ཐེངས་རྗེས་མའི་ཁྲིམས་ལུགས་རྒྱུན་ཤེས་ལེ་ཚན་ནས་འགྱོད་པ་གཏད་མེད་ཟིན་ལྷོད་ཆ།